བསོད་ནམས་དབང་འདུས་ལ་གོ་བ་འདི་ཕེབས་རོགས་གནང་། རྒྱལ་དང་ཞྭ་མོ་གཅིག་ཞྭ་མོ། བསོད་ནམས་དབང་འདུས་ལགས། ཞྭ་མོ་གཅིག་རྒྱལ་དང་། ཚང་མ་ལ་དབུ་ཞྭ་འཛིན་པ་ཕུལ་རོགས་གནང་ལགས། འགོ་འཛུགས་ནས། This way, this way. ཧ་ལོ། རྣམ་པ་ཚོ་ཚང་མ་ཐུགས་རྗེ་གནང་། ད་ལྟ་ལས་རིམ་གཉིས་པ་དེ་ད་ལྟ་ང་རང་ཚོ་གི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཨ་ནི་རང་སྲོག་བློས་བཏང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་ངག་བཅད་སྐར་མ་གཅིག་ཞུ་ཡ་ཡིན། ངག་བཅད་དབུ་འཛུགས་གནང་ཡ་ཡིན། ཐུགས་རྗེ་ཆེ། ཨོ་འགྲིག་སོང་། ཐུགས་རྗེ་གནང་། ད་ལྟ་ལས་རིམ་གསུམ་པ་འདི་ད་ལྟ་ང་རང་ཚོ་བདེན་ཚིག་སྨོན་ལམ་སྐྱོན་གནང་ཡིན། བདེན་ཚིག་སྨོན་ལམ། ལགས་སོ། བསོད་ནམས་དབང་འདུས་ལགས། ཨོཾ། ད་ང་ཚོ་ལེའུ་གསུམ་པ་བར་དུ་ཞུ་ཞུ། ད་ད་ལྟ་ཉམས་པ་སླར་གསོའི་ངོས་ནས་ད་རིང་གི་ང་ཚོ་གི་ལས་འགུལ་སྤེལ་དགོས་ཡས་དེ་སྐོར་ལ་ཨ་ནི་རྣམ་པ་ཚོ་ལ་རྒྱབ་སྐྱོར་རྣམ་པ་ཚོ་ཚང་མས་ཀྱི་སྟེང་དུ་རྒྱབ་སྐྱོར་གནང་གི་ཡོད་རེད། དེ་ཚོ་ཚང་མ་ལ་ས་གནས་ལ་རྒྱབ་སྐྱོར་བྱས་ཏེ་ཚོགས་ཞུགས་གནང་མཁན་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་འདི་དང་མཉམ་དུ་ཐད་གཏོང་གི་བརྒྱུད་བྱས་ནས། ཐད་གཏོང་གི་བརྒྱུད་བྱས་རྗེས་ཨ་ནི་ཅིག་གཟིགས་མཁན་རེད། རྒྱབ་སྐྱོར་གནང་མཁན་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་བ་ཡིན། ད་ད་ལྟ་ང་ཚོ་གི་དེ་ལ་ལས་འགུལ་སྤེལ་དགོས་ཡས་གཙོ་བོ་དེ་ད་ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་བབ་འདི་ད་ང་རང་ཚང་མས་མཐོང་དང་མཐོང་བཞིན་པ་རེད། ད་ད་རིང་འདྲ་བོ་ཆ་བཞག་པ་ཡིན་ན་ད། ཆེས་མཐོའི་ཁྲིམས་ཞིབ་ཁང་དེ་ཁྲིམས་ཞིབ་པ་ད་ལྟའི་འཕོ་འགྱུར་བཏང་ཟིན་པའི་ཁྲིམས་ཞིབ་པ་གསུམ་གྱིས་བཙན་བྱོལ་བྱས་རྗེས་ཉི་མ་118་ཕྱིན་ཡོད་པ་ཆགས་བསྡད་ཡོད་རེད། ང་ཚོ་གིས་ད་ལྟ་བར་དུ་ལས་འགུལ་རབ་དང་རིམ་པ་སྤེལ་ཡོད་རེད། ཡིན་པ་ཡིན་ནའི་ད་དུང་ཡིན་པ་ཡིན་ནའི་ད་ཁོ་རང་ཚོ་གིས་གོ་རྒྱུ་ཚོར་རྒྱུ་མེད་པ་ཐོག་ནས་ད་ད་ལྟའི་འདུག་ཁྲིམས་ཞིབ་ཁང་ནང་འདུག་གནས་ཟིན་གནས་སྟངས་དེ་ཆགས་བསྡད་ཡོད་རེད། རྒྱུ་རྐྱེན་འདི་ལ་བརྟེན་བྱས་ཁོ་རང་ཚོ་གསུམ་གྱིས་ཨ་ནི་འདུག་ཁྲིམས་མེད་ལུགས་མེད་ཐོག་ནས་འདུག་སྤེལ་བའི་རྒྱུ་རྐྱེན་ལ་བརྟེན་བྱས། ད་ང་རང་ཚོ་གི་སྤྱི་འཐུས་གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། ཨ་ནི་ང་རང་ཚོ་གི་འཛིན་སྐྱོང་བཀའ་ཤག་ལ་ཡང་བཀའ་བློན་རྣམ་པ་ཚོ་ཡང་འདུག་འདེམས་ཐུབ་མ་ཐུབ་ཅེས་གནས་སྟངས་འདུག་ལྷག་བསྡད་ཀྱི་ཡོད་རེད། རྩ་བའི་ང་རང་ཚོ་སྤྱི་བཏང་གི་ང་རང་ཚོ་གི་གནས་སྟངས་ཆ་བཞག་པ་ན་ད་སྤྱི་ཟླ་9་པ་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ཚོགས་བཞིན་པའི་གནས་སྟངས་ཡང་མིན་ན་སྤྱི་འཐུས་གྲོས་ཚོགས་ཚོགས་ཚར་བའི་གནས་སྟངས་ཅིག་ཆགས་དགོས་ཀྱི་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ང་རང་སྤྱི་འཐུས་གྲོས་ཚོགས་ཁོ་རང་ཚོགས་མ་ཐུབ་བྱས་ཨ་ནི་འདུག་ལྷག་བསྡད་ཀྱི་གནས་སྟངས་ཆགས་བསྡད་འདུག་དེ་ཚང་མ་རྒྱུ་རྐྱེན་ག་རེ་ལ་བརྟེན་བྱུང་བ་རེད་ཞུ་བ་ཡིན་ན། ཁྲིམས་ཞིབ་ཁང་ལ་ཡི་སྤྱི་འཐུས་གྲོས་ཚོགས་ལ་འཕོ་འགྱུར་བཏང་བཞག་པའི་ཁྲིམས་དཔོན་གསུམ་དེ་བསྐྱར་ལོག་བྱས། ཁྲིམས་མེད་ལུགས་མེད་ཐོག་ནས་བསྐྱར་ལོག་བྱས་པའི་རྒྱུ་རྐྱེན་ལ་བརྟེན་བྱས་ཨ་ནི་གནས་སྟངས་འདི་ཆགས་བསྡད་པ་འདི་ད་ང་རང་ཚོ་ཚང་མས་ཡོངས་གྲགས་ཤེས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཁོང་ཚོས་སླེབས་པའི་རྒྱུ་རྐྱེན་ལ་བརྟེན་བྱས་ང་རང་ཚོ་སྤྱི་ཚོགས་ལ་བརྡབ་གསིག་ག་འདྲས་ཆགས་ཀྱི་ཡོད་རེད། སྒྲིག་འཛུགས་འདི་ག་འདྲས་འཐོར་གྱི་ཡོད་རེད་ལབ་པ་ཡིན་ན་འདི་ང་རང་ཚོ་མི་མང་ཚང་མ་ལ་མཁྱེན་དགོས་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ང་རང་ཚོ་འདིའི་ལས་འགུལ་ནང་ལོགས་ལ་མི་ཁ་ཤས་ཅིག་གིས་ཆ་ཤས་ལེན་གྱི་ཡོད་རེད། ས་གནས་ཁ་ཤས་ཅིག་ལ་ལས་འགུལ་སྤེལ་གྱི་ཡོད་རེད། ཡིན་པ་ཡིན་ནའི་འདིའི་ལས་འགུལ་འདི་ནང་ལ་ང་རང་ཚོ་མི་མང་ཚང་མ་མཉམ་ཞུགས་བྱེད་དགོས་ཀྱི་གནས་སྟངས་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་གི་སྒྲིག་འཛུགས་འདི་བཙན་བྱོལ་སྒྲིག་འཛུགས་འདི་འཐབ་རྩོད་བྱེད་ཀྱི་སྒྲིག་འཛུགས་ཅིག་རེད། དེ་འདྲས་ཀྱི་འཐབ་རྩོད་ཀྱི་སྒྲིག་འཛུགས་འདི་ནང་ལ་མི་མང་གི་རྒྱབ་སྐྱོར་དགོས་འདི་གལ་ཆེན་པོ་ཆགས་ཀྱི་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་རིགས་གཅིག་གིས་ང་ཚོ་གི་ལས་འགུལ་འདི་ལ་འཁྱོག་བཤད་བྱེད་ཀྱི་ཡོད་རེད། ལོག་བཤད་བྱེད་ཀྱི་ཡོད་རེད། འདི་ད་རིང་ངས་གསལ་བོ་ཅིག་ཞུ་བ་ཡིན་ན། ང་རང་ཚོ་གི་ཁྲིམས་དཔོན་གསུམ་གྱིས་སླེབས་པའི་རྒྱུ་རྐྱེན་ལ་བརྟེན་ཅིང་ང་རང་ཚོ་སྒྲིག་འཛུགས་འདི་ག་འདྲས་སེ་འཐོར་གྱི་ཡོད་རེད་ཞུ་བ་ཡིན་ན། ང་རང་ཚོ་ལ་དང་པོ་དེ་ལ་འདས་པའི་མི་ལོ་60་ནང་ལ་ང་རང་ཚོ་ལ་བཀའ་ཤག་ཡོད་རེད། ང་རང་ཚོ་ལ་གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་རེད། ང་རང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་དཔོན་ཡོད་རེད། ད་ལྟའི་ཆ་ལ་གསུམ་ཀ་ཡོད་མ་རེད། གནད་དོན་གཅིག་འདི་རེད། གནད་དོན་གཉིས་པ་དེ་2021་གི་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གྲུབ་ཚར་བའི་རྗེས་ལ། ད་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་ཀྱི་གནས་སྟངས་དེ་ག་འདྲས་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད་ལབ་པ་ཡིན་ན། སྤྱི་འཐུས་གྲོས་ཚོགས་ནས་ཐག་གཅོད་བྱས་བཞག་པའི་ཁྲིམས་དཔོན་གསུམ་དེ་འཕོ་འགྱུར་བཏང་ཚར་བའི་རྗེས་ལ་ཁོ་རང་ཚོ་རང་བཞིན་གྱིས་ཨ་ནི་ག་རེ་ཁྲིམས་སྒྲིག་གང་ཡང་མཐུན་མི་དགོས་ཙང་ཡར་ཕེབས་པའི་རྒྱུ་རྐྱེན་ལ་བལྟས་བྱས། ད་ང་རང་ཚོ་གི་སྒྲིག་འཛུགས་དེ་ག་འདྲས་ཆགས་ཐུབ་པ་རེད། བཅའ་ཁྲིམས་མགོ་ལུག་འགྲོ་གི་ཡོད། བཅའ་ཁྲིམས་མགོ་ལུག་སྟངས་དེ་ག་འདྲས་ལུག་འགྲོ་གི་ཡོད་ཞུ་བ་ཡིན་ན། བཅའ་ཁྲིམས་ནང་ལ་འཁོད་བཞག་པའི་གི་གནད་དོན་འདི་ཚོ་ལ་ཨ་ནི་བརྩི་མི་དགོས་པའི་ཐོག་ནས་ཨ་ནི་ཕྱག་ལས་གནང་ནས་འགྲོ་བསྡད་དེ་རེད། འདི་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་ང་རང་ཚོ་གི་བཅའ་ཁྲིམས་ཁོ་རང་ལ་ཨ་ནི་བརྩི་འཇོག་བྱེད་མི་དགོས་ནས་འདུག་འགྲོ་བསྡད་ཀྱི་གནས་སྟངས་དེ་ང་རང་ཚོ་མཐོང་དང་མཐོང་བཞིན་པ་རེད། མི་མང་ཚང་མ་གིས་མཐོང་གི་ཡོད་རེད། ངས་དཔེ་མཚོན་ཚུལ་དུ་ཞུ་བ་ཡིན་ན། འདེམས་ཐོན་སྲིད་སྐྱོང་གི་དམ་འབུལ་དེ་ཁྲིམས་མཐུན་ཆགས་ཀྱི་ཡོད་མ་རེད། བར་བརྒལ་ཚོགས་གཙོ་གི་དམ་འབུལ་དེ་ཁྲིམས་མཐུན་ཆགས་ཀྱི་ཡོད་མ་རེད། དེ་ཚོ་ཚང་མས་མི་མང་གིས་མཁྱེན་དགོས་ཀྱི་རེད། ཡིན་པ་ནས་ད་ལྟ་གྲོས་ཚོགས་ཚོགས་མ་ཐུབ་པ་ལ་སྤྱི་འཐུས་ཁག་རིགས་གཅིག་གིས་ག་རེ་བཤད་ཀྱི་ཡོད་རེད། བཅའ་ཁྲིམས་དོན་ཚན་47་ལ་མཐུན་གྱི་མི་འདུག་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། ཡིན་པ་ནས་འདི་ཚོ་ཚང་མ་ཁྲིམས་འགལ་གྱི་སྐད་ཆ་རེད། བཅའ་ཁྲིམས་དོན་ཚན་47་གཞི་བཞག་ས་ཁོ་རང་ལ་ཁྲིམས་ཞིབ་པ་ཆེ་བ་མེད་པ་ཡིན་དུས། ང་རང་ཚོ་གི་ད་ལྟའི་གི་འོས་བསྡུ་འགན་འཛིན་ཡིན་ན་ཡིན་འདྲ། འདེམས་ཐོན་སྲིད་སྐྱོང་ཡིན་ན་ཡིན་འདྲ། ཁོ་རང་ཚོ་རྣམ་པ་ཚོ་གིས་འགན་འཁྱེར་བའི་ཐོག་ནས་ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་དེ་མུ་མཐུད་ནས་གནས་དགོས་ཡས་ཤིག་དང་། གོང་ས་མཆོག་གི་ཐུགས་རེ་གཞིར་བཟུང་ང་རང་ཚོ་གི་སྒྲིག་འཛུགས་དེ་དེ་སྔ་གི་ཡོད་བཞག་པའི་དམངས་གཙོ་ཀ་བ་གསུམ་དེ་ཨ་ནི་བསྐྱར་དུ་སླར་གསོ་བྱེད་པའི་ཐོག་ལ་འགྲོ་དགོས་ཡས་དེ་གལ་ཆེན་པོ་དཔེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་བཅའ་ཁྲིམས་དགོངས་དོན་དང་མཐུན་པའི་གི་ཨ་ནི་དམ་འབུལ་ཞུ་ས་མེད་པ་དེ་གསལ་བོ་གསལ་རྐྱང་རེད། ད་ལྟའི་གི་ང་རང་ཚོ་ལ་དཀའ་ངལ་ཡོད་བཞག་པ་དེ་བཅའ་ཁྲིམས་ཀྱི་དཀའ་ངལ་ཅིག་རེད་མ་གཏོགས། ང་ཚོ་གི་ལས་འགུལ་དེ་གང་ཟག་བྱེ་བྲག་པ་དང་གཅིག་ག་སྒྲིག་འཛུགས་དང་དེ་འདྲའི་སྒང་ལ་གནོད་ཡས་བྱེད་དུ་ཅིག་བྱེད་ཀྱི་ཡོད་མ་རེད། ང་ཚོའི་ལས་འགུལ་དེ་བཅའ་ཁྲིམས་སྲུང་སྐྱོབ་བྱེད་ཀྱི་ཡོད་རེད། སྒྲིག་འཛུགས་སྲུང་སྐྱོབ་བྱེད་ཀྱི་ཡོད་རེད། དེ་ཚོ་ང་རང་ཚོ་མི་མང་ཚོ་མཁྱེན་དགོས་ཀྱི་འདུག་ང་རང་ཚོ་གི་བོད་དོན་འཐབ་རྩོད་བྱེད་དགོས་ཀྱི་ཡོད་ན་བཙན་བྱོལ་སྒྲིག་འཛུགས་དེ་གནས་དགོས་ཀྱི་ཡོད་རེད། བཙན་བྱོལ་སྒྲིག་འཛུགས་དེ་གནས་དགོས་ཀྱི་ཡོད་ན་བཙན་བྱོལ་སྒྲིག་འཛུགས་དེ་དམངས་གཙོའི་ལམ་ལུགས་ཤིག་ཐོག་ནས་གནས་དགོས་ཀྱི་རེད་མ་གཏོགས། མི་རེ་ཟུང་གི་དབང་སྒྱུར་གྱི་ཐོག་ནས་སྒྲིག་འཛུགས་གནས་ཐུབ་ཡས་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་མི་མང་ཚང་མས་ཀྱི་འགན་འཁུར་བའི་ཐོག་ནས་ང་རང་ཚོ་གི་ད་ལྟའི་གི་ལས་འགུལ་འདི་ལ་ད་རྗེས་མ་ཟླ་བ་བདུན་ཕྲག་འདི་ལ་ཨོ་སི་ཀྲོ་ལི་ཡའི་ལས་འགུལ་སྤེལ་གྱི་ཡོད་རེད། ང་ཚོ་གི་ལས་འགུལ་འདི་རྒྱ་ཆེ་རུ་འགྲོ་གི་ཡོད་རེད། འོ་ལ་དེ་གའི་རྣམ་པ་ཚོ་གི་ཡིན་པ་ཡིན་ནའི་འགན་འཁུར་དགོས་ཀྱི་འདུག་མ་གཏོགས། ད་ལྟའི་གི་སྤྱི་འཐུས་ཀྱི་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་འདི་ལ་ད་ད་ལྟ་འདི་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་རྣམ་པ་ལྔ་གིས་གཙོ་བོ་འགན་འཁྱེར་བའི་ཐོག་ནས། ཨ་ནི་ཁོ་རང་ཚོ་གི་བཞུགས་མོལ་ཚོགས་འདུ་ཞིག་ད་རིང་ཉི་ཤུ་རྩ་བདུན་ལོ་གོ་སྒྲིག་གནང་ཤག་དེ་ཚོ་ལ་སོ་སོ་ཡིན་པ་ཡིན་ནའི་ང་རང་ཚོ་ལས་འགུལ་ཚང་མས་མི་མང་ཚང་མས་ཀྱི་རྗེས་སུ་ཡི་རང་ཞུ་ཡས་རེད། ཡིན་པ་ཡིན་ནའི་གྲོས་ཚོགས་ངེས་པར་དུ་ཚོགས་དགོས་ཀྱི་རེད། གྲོས་ཚོགས་ཚོགས་མ་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་འདེམས་ཐོན་སྲིད་སྐྱོང་དེ་ཁྲིམས་མཐུན་ཆགས་ཀྱི་ཡོད་མ་རེད། ཁྲིམས་མཐུན་མེད་པའི་གི་སྲིད་སྐྱོང་གཅིག་གིས་ཨ་ནི་ཁོ་རང་རང་སྣང་གང་དྲན་བྱས་ནས་ཐག་གཅོད་བྱས་ནས་འགྲོ་བཞག་ཡ་དེ་བཅའ་ཁྲིམས་དང་ཡོངས་སུ་འགལ་འགྲོ་གི་ཡོད་རེད། བཅའ་ཁྲིམས་དང་ཡོངས་སུ་འགལ་བའི་ལས་ཀ་དེ་འདྲའི་རྐྱང་རྐྱང་བྱེད་བསྡད་ན་མ་འོངས་པ་ང་རང་ཚོ་གི་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ལ་དེ་སུ་གིས་ཆ་འཇོག་བྱེད་འགྲོ་གི་རེད། ང་རང་ཚོ་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་ག་བ་ལ་བསྡད་ཀྱི་རེད། དེ་ཡིན་དུས་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་ཐོག་མ་ང་རང་ཚོ་སྒྲིག་འཛུགས་བཙུགས་པའི་སྐབས་གོང་ས་མཆོག་གིས་མཚན་རྟགས་གནང་བཞག་རྒྱུ་གི་བཅའ་ཁྲིམས་གཅིག་ཆགས་བསྡད་ཀྱི་རེད། དེ་ཉིད་མ་བཅའ་ཁྲིམས་ལ་བསྐྱར་བཅོས་བྱས་བྱས་འདུག་ཅེས་བང་རིམ་བྱས་ནས་སླེབས་བཞག་རྒྱུ་ཡིན་དུས། གོང་ས་མཆོག་གི་ཐུགས་དགོངས་སྒྲུབ་དགོས་ཀྱི་ཡོད་ན། གོང་ས་མཆོག་གི་དགོངས་པ་དང་མཐུན་པ་བྱེད་དགོས་ཀྱི་ཡོད་ན། ང་རང་ཚོ་གི་བཅའ་ཁྲིམས་སྲུང་སྐྱོབ་བྱེད་དགོས་ཀྱི་འདུག་བཅའ་ཁྲིམས་སྲུང་སྐྱོབ་བྱེད་དགོས་ཀྱི་ཡོད་ན། ང་རང་ཚོ་གི་མཛད་གཙོ་རྣམ་པ་ཚོ་གི་ཁྲིམས་དང་མཐུན་པའི་ཐོག་ནས་འགྲོ་དགོས་ཀྱི་འདུག་དེ་ཡིན་དུས་ང་རང་ཚོ་མི་མང་ཚོ་དེ་ལ་ཡར་ལངས་བྱས་སྐད་རྒྱག་གི་ཡོད་ན་འདྲ། ང་རང་ཚོ་ལས་འགུལ་ག་རེ་སྤེལ་གྱི་ཡོད་པ་ཡིན་ན་འདྲ། འདི་ཚོ་གྲས་བོད་རྒྱལ་ཁབ་དང་མི་རིགས། དམིགས་བསལ་གྱི་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་གི་དངོས་གནས་སྐུ་ངལ་མྱངས་བསྡད་ཀྱོག་དང་། བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་གི་དངོས་གནས་སྲོག་གི་འགྲོ་གྲོན་བཏང་བཞག་ཀྱོག་འདི་ཚོ་ལ་སེམས་པ་མ་བཟོད་བྱས་ང་ཚོ་དེ་ལངས་བྱས། ད་ང་རང་ཚོ་སྒྲིག་འཛུགས་འདི་གནས་མ་ཐུབ་པ་ཡིན་པ་ཡིན་ན། བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་གི་རེ་བ་བརླག་འགྲོ་ཡོད་དང་། ཨ་ནི་གོང་ས་མཆོག་དགུང་ལོ་མཐོན་པོ་ཕེབས་འགྲོ་གི་ཡོད་རེད། ཨ་ནི་གོང་ས་མཆོག་གི་ཡིན་པ་ཡིན་ནའི་ང་རང་ཚོ་གི་འཐབ་རྩོད་དེ་ལོ་100་བར་དུ་གནས་དགོས་ཀྱི་ཡོད་པ་ཡིན་ནའི། འདི་འདྲས་ཀྱི་གནས་ཐུབ་པའི་ཆེད་དུ་སྒྲིག་འཛུགས་དེ་དམངས་གཙོ་ལམ་ལུགས་དང་མཐུན་པའི་ཐོག་ནས་2011་ནས་ཨ་ནི་ང་རང་ཚོ་གི་མི་མང་གི་འོས་འདེམས་བྱས་པའི་སྲིད་སྐྱོང་ལ་འདུག་དབང་ཆ་ཚང་རྩིས་སྤྲད་ཡོད། དེ་ཡིན་དུས་ང་ཚོ་གི་སྒྲིག་འཛུགས་དེ་འཛམ་གླིང་ལ་ངོམ་དུ་ཆོག་པའི་གི་ཁྲིམས་ཀྱི་དབང་སྒྱུར་ཡིན་པ་དང་། ང་ཚོ་གི་དམངས་གཙོ་དེ་ཡང་དག་པ་དམངས་གཙོ་ཡིན་དམངས་གཙོ་ཡིན་གསུང་བའི་ཐོག་ནས་གོང་ས་མཆོག་ཡོངས་གྲགས་ལུགས་གསལ་བསྒྲགས་ཟིན་པ་རེད། ད་འདི་ད་ལྟའི་གི་ཆ་ལ་ད་ཉམས་ཆག་འགྲོ་བཞིན་པའི་གནས་སྟངས་ཡིན་པ་འདི་ཚང་མས་གསལ་པོ་གསལ་རྐྱང་མཁྱེན་བསྡད་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་མི་མང་ཚོ་ཡིན་པ་ཡིན་ནའི་ཁ་བཙུམ་ནས་བསྡད་ཉན་གྱི་རྩ་བ་ཉིད་ནས་མ་རེད། གོང་ས་མཆོག་ལ་དད་པ་ཡོད་མཁན་དང་བོད་ནང་གི་གཞིས་ལུས་རྒྱ་ཆེ་མི་མང་དཀའ་ངལ་ལ་བསམ་བློ་བཏང་ཐུབ་མཁན་དང་དཀའ་ངལ་ལ་བསམ་བློ་འཁོར་མཁན་ཅིག་ཡིན་པ་ཡིན་ན། ང་རང་ཚོ་ལས་འགུལ་ག་འདྲས་མིན་ཆེ་འབྲིང་ཆུང་གསུམ་ག་རེ་ཅིག་ཡིན་པ་ཡིན་ན་སྤེལ་བྱས་ང་རང་ཚོ་ཚང་མ་ཡར་ལངས་དགོས་ཀྱི་དུས་ཚོད་ཅིག་སླེབས་བསྡད་ཡོད་རེད། འོ་འདི་ཞུ་ཡས་ཡིན། འདི་ཡིན་དུས་ག་ལ་ད་རིང་རྣམ་པ་ཚོ་ཕེབས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ད་ལྟ་ཐད་གཏོང་ནས་གཟིགས་མཁན་མང་པོ་ཞིག་ཡོད་རེད། ཨ་ནི་ད་ལྟ་བདུན་ཕྲག་རྗེས་མ་དེ་ལ་བོ་སི་ཊོན་རེད། ཨ་ནི་ད་ལྟ་མི་ནི་སོ་ཊ་རེད། ཨ་ནི་ས་གནས་གཞན་པ་ཁག་མང་པོ་ཅིག་ལ་ང་ཚོ་འདུག་སེ་ལས་འགུལ་སྤེལ་འགྲོ་བསྡད་ཀྱི་ཡོད། མཛད་གཙོ་དམིགས་བསལ་གྱི་ད་ལྟའི་གི་ཨ་ནི་འདེམས་ཐོན་སྲིད་སྐྱོང་རེད། སྤྱི་འཐུས་རྣམ་པ་ཚོ་གིས་ངེས་པར་དུ་འགན་འཁུར་དགོས་འདུག་ཞུ་ཡིན། ད་ལྟའི་གི་རྡ་རམ་ས་ལ་གི་གནས་སྟངས་ལ་འགོ་ལ་བསྡད་མཁན་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་འདི་རྩ་བ་ཉིད་ནས་ཡག་པོ་མི་འདུག་འདི་གི་ན་ཚ་འདི་ས་གནས་ས་གནས་ལ་སླེབས་ཀྱི་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་འདུག་སྤྱི་འཐུས་གྲོས་ཚོགས་ཀྱི་གྲོས་ཆོད་བཞག་བཞག་པ་འདི། སྤྱི་འཐུས་རྣམ་པ་ཚོ་གིས་སྤྱི་འཐུས་གྲོས་ཚར་བ་བྱས་ལ་རྒྱབ་ལ། ཨ་ནི་ཁྲིམས་ཞིབ་པ་གསུམ་འདི་ལ། འཕོ་འགྱུར་བཏང་བཞག་པའི་ཁྲིམས་ཞིབ་པ་གསུམ་ལ་ཨ་ནི་ཁྱེད་རང་ཚོ་ང་ཚོ་ནོར་བཞག་ལ་ནི་ཡར་འདུག་ཡོང་ཡར་ཡོང་དགོས་ཀྱི་འདུག་ལབ་ཡ་དེ་ཚོ་རེད་དེ། ད་འདི་ན་ཚ་འདི་ས་གནས་ས་གནས་ལ་ཁྱབ་ཡོང་གི་འདུག་འདི་ཡིན་དུས་ག་ལ་འདི་ཚོ་རེད་དེ་འགོ་ལ་བསྡད་མཁན་ཚོ་གིས། དངོས་གནས་ངེས་པར་དུ་འགན་འཁུར་དགོས་ཀྱི་འདུག་ང་རང་ཚོ་2016་ལ་གོང་ས་མཆོག་གི་བཀའ་སློབ་ཟབ་མོ་ཅིག་ཕེབས་ཡོད་རེད། བཀའ་སློབ་ག་རེ་ཕེབས་ཡོད་རེད་ལབ་པ་ཡིན་ན། ང་རང་ཚོ་2016་གི་འོས་བསྡུ་སྐབས་ལ། འཐུས་ཤོར་ཆེན་པོ་ཅིག་དང་རྙོག་དྲ་ཆེན་པོ་ཅིག་ཐུགས་ཕམ་དགོས་པའི་གནས་སྟངས་གང་ལ་ཆགས་བསྡད་ཡོད་ཟེར་ན། ང་རང་ཚོ་བཟང་སྤྱོད་ཉམས་བསྡད་ཀྱི་འདུག་ཟེར་བཀའ་སློབ་ཕེབས་ཀྱི། ཚང་མས་ཀྱི་འདི་བཀའ་སློབ་དེ་འགོ་ལ་བསྡད་མཁན་རྣམ་པ་ཚོ་གིས་ཕར་ལ་ཞྭ་མོ་གཡོག་ཚུར་ལ་ཞྭ་མོ་གཡོག་བཞིན་བསྡད་ཡོད་རེད་དེ། ད་2021་ལ་ཞྭ་མོ་དེ་གཡོག་ས་ཡོད་མ་རེད། ད་འགོ་ལ་བསྡད་མཁན་གྱི་གནང་སྟངས་ག་འདྲས་གནང་ཡིན་པ་དེ་ད་ནི་ང་རང་ཚོ་ཁྲ་ལེ་མེ་མཐོང་བསྡད་ཡོད་རེད་ད། འདི་ཡིན་དུས་ཙམ་པ་འགོ་ལ་བསྡད་མཁན་གྱི་མཛད་གཙོ་རྣམ་པ་ཚོ་གིས་དངོས་གནས་གོང་ས་མཆོག་ཐུགས་ག་བ་ལ་འཁྲུགས་ཤག་ཐུགས་ག་བ་ལ་ཕམ་ཤག་བཟང་སྤྱོད་ཉམས་ཤག་ལབ་བཀའ་སློབ་དེ་ད་བཟང་སྤྱོད་དེ་སླར་གསོ་གནང་རོགས་གནང་། སྤྱི་འཐུས་གྲོས་ཚོགས་ནས་གྲོས་ཆོད་བཞག་བཞག་པ་དེ་ཚོ་ཁྲིམས་མཐུན་གྱི་ཐོག་ནས་མར་ཕེབས་རོགས་གནང་ཞུ་ཡས་ཡིན། སྤྱི་དཔོན་གསུམ་ལ། ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་ནས་སྤྱི་པའི་གི་འགན་འཁྱེར་བའི་ཐོག་ནས་གྲོས་ཚོགས་ངེས་པར་དུ་ཚུགས་རོགས་གནང་། གྲོས་ཚོགས་ཚུགས་ཐུབ་ཀྱི་མེད་ན་གལ་སྲིད་བཅའ་ཁྲིམས་དོན་ཚན་47་རང་ཁ་ལ་འཁྱེར་བྱས་འདི་བྱེད་ཀྱི་ཡོད་ན། བཅའ་ཁྲིམས་དོན་ཚན་47་འདི་སྤྱི་འཐུས་རྣམ་པ་ཚོ་མཁྱེན་གྱི་ཡོད་མ་རེད། འདི་མཁྱེན་གྱི་མེད་དུས་ཙམ་པ་འདི་འདྲའི་སྤྱི་འཐུས་ཀྱི་བོད་མི་མང་བཙན་བྱོལ་བོད་མི་གི་བཅའ་ཁྲིམས་མ་མཁྱེན་གྱི་སྤྱི་འཐུས་རྐུབ་བཀྱག་སྒང་ལ་དགོས་ཡས་མི་འདུག་འདི་ཡིན་དུས་ག་ལ། བཅའ་ཁྲིམས་དོན་ཚན་47་གཞིར་བཞག་གིས་འགྲོ་དགོས་རེད་གསུང་མཁན་ཅིག་ཡོད་པ་ཡིན་ན། སྤྱི་འཐུས་ནས་དགོངས་པ་ཞུ་རོགས་གནང་། དེ་ཚོ་དེ་དགོས་རྩ་བ་ཉིད་ནས་མི་འདུག་ད་ལྟའི་གི་ང་རང་ཚོ་གི་བཙན་བྱོལ་གྱི་གནས་བབ་དེ་ལ་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཀྱི་གནས་བབ་དེ་ཆགས་བསྡད་ཡོད་རེད། བཅའ་ཁྲིམས་དོན་ཚན་47་འདི་ནུས་མེད་ཆགས་བསྡད་ཀྱི་ཡོད་རེད། འདི་ད་ལྟའི་ཆ་ལ་ང་རང་ཚོ་གི་ཁྲིམས་མཐུན་ཆགས་ཡས་ཀྱི་ལམ་ཁ་གང་ཡོད་མ་རེད། འདི་ཡིན་དུས་བཅའ་ཁྲིམས་བསྐྱར་བཅོས་ཤིག་མ་བྱེད་བར་དུ་ང་རང་ཚོ་བཅའ་ཁྲིམས་47་འདི་ལ་ཏིག་ཙམ་གང་ཆགས་ཡོད་མ་རེད། འདི་ཆགས་མི་དགོས་པའི་རྒྱུ་མཚན་འདི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁྲིམས་མི་མེད་པ་ཡིན་དུས་བར་བརྒལ་ཚོགས་གཙོ་གིས་དམ་འབུལ་ཞུ་ས་ཡོད་མ་རེད། བར་བརྒལ་ཚོགས་གཙོ་གིས་དམ་འབུལ་ཞུས་བཞག་པ་འདི་ཁྲིམས་འགལ་ཆགས་བསྡད་ཡོད་དུས་སྤྱི་འཐུས་རྣམ་པ་ཚོ་གིས་བར་བརྒལ་ཚོགས་གཙོ་དང་དམ་འབུལ་ཞུ་བ་དེ་རང་བཞིན་གྱི་ཁྲིམས་འགལ་ཡིན་པ་འདི་གསལ་པོ་གསལ་རྐྱང་རེད། ད་འདི་ཁྲིམས་འགལ་མ་རེད་ཁྲིམས་མཐུན་རེད་ལབ་པ་ནི་ཧམ་བཤད་ཆགས་བསྡད་ཀྱི་ཡོད་རེད། བཟང་སྤྱོད་ཉམས་ལབ་ན་འདི་རེད་ད། འདི་ཡིན་དུས་ཙམ་པ་ལ་སྤྱི་འཐུས་རྣམ་པ་ཚོ་གིས་ཡིན་པ་ཡིན་ནའི། བཅའ་ཁྲིམས་མཁྱེན་པའི་ཐོག་ནས། བརྩི་བཀུར་ཞུ་བའི་ཐོག་ནས། ད་ལྟའི་གི་སྤྱི་འཐུས་གྲོས་ཚོགས་དེ་སྤྱི་ཟླ་9་པའི་ནང་ལ་བཞུགས་མོལ་ཚོགས་འདུ་གྲུབ་མཚམས་ཀྱི་རྗེས་ལ་ཨ་ནི་ངེས་པར་དུ་གྲོས་ཚོགས་ཚོགས་ཐུབ་པ་གནང་རོགས་གནང་ཟེར། ད་འདི་ང་རང་ཚོ་མི་མང་ཚང་མའི་གི་འབོད་སྐུལ་རེད། སྤྱི་འཐུས་རྣམ་པ་ཚོ་གི་མི་མང་གི་སྐུ་ཚབ་རེད། མི་མང་གི་འབོད་སྐུལ་དེ་མི་མང་གི་སྐུ་ཚབ་ཀྱིས་མཁྱེན་པ་ཐོག་ནས་འགན་འཁྱེར་རོགས་གནང་ཞུ་ཡ་ཡིན། མཐའ་མ་དེ་ལ། མཐའ་མ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་མཛད་འཕྲིན་རྒྱས་པ་དང་། སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ་དང་། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ཉམས་པ་སླར་གསོ་ཡོང་བའི་སྨོན་འདུན་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། དེ་རིང་འདི་ནིའུ་ཡོག་དང་ནིའུ་ཇར་སི་ནང་ལ་གནས་བཞུགས་གནང་མཁན་གྱི་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ལྷན་རྒྱས་རྣམ་པ་ཚང་མ་ལ་ཡ་ཨ་ནི་འཚམས་འདྲི་དང་སྦྲགས། རྣམ་པ་ཚོ་དེ་རིང་འདི་ཡ་སོ་སོའི་བོད་རྒྱལ་ཁབ་དང་མི་རིགས་དོན་དེ་ལ་ཡ་དུས་ཚོད་བློས་བཏང་བྱས་འདུག་ཟེར་བ་དེ་ལ་ཡ་ཐུགས་རྗེ་ཆེ་ཆེ་ཟེར་ནས། དབུས་ཉམས་པ་སླར་གསོ་དང་ཨ་ནི་ས་གནས་ཉམས་པ་སླར་གསོ་གཅིག་ལྕོགས་ཀྱི་ཐོག་ནས་རྣམ་པ་ཚང་མ་ལ་ཡ་དང་པོ་དེ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། གོང་དེ་ལ་ད་ང་ཚོ་དེ་ཉམས་པ་སླར་གསོའི་གི་ཚོགས་མི་ཚེ་རིང་དོན་གྲུབ་ལགས་ཀྱིས་རྣམ་པ་ཚང་ལ་ཡ་དེ་རིང་ལས་འགུལ་དང་འབྲེལ་བ་ཡོད་པའི་གི་ཐོག་ནས་རྣམ་པ་ཚང་ལ་རྒྱས་ཤིང་རྒྱས་པ་གི་གསུངས་སོང་། དེ་ཡིན་དུས་ཨ་ནི་ངས་གི་རྣམ་པ་ཚང་ལ་ད་དེ་རིང་དེ་དུས་ཚོད་གནད་འགག་ཆེན་པོ་ཞིག་ཆགས་བསྡད་པ་ཡིན་དུས། སྤྱི་ཡོངས་ཀྱི་ཐོག་ནས་ཨ་ནི་ཚིག་ཁ་ཤས་ཅིག་ཞུས་ན་བསམ་པ་ཞིག་དྲན་སོང་། སྤྱིར་བཏང་རྣམ་པ་ཚང་མ་མཁྱེན་གསལ་རེད། ད་ད་ལྟ་དེ་ཡ་ཉམས་པ་སླར་གསོ་ཟེར་ནས་ང་ཚོ་བཙུགས་བཞག་པ་དེ་བོད་མིའི་སྒྲིག་འཛུགས་སྲུང་སྐྱོབ་དང་བོད་མིའི་སྒྲིག་འཛུགས་བཅའ་ཁྲིམས་སྲུང་སྐྱོབ་དང་དམངས་གཙོ་སྲུང་སྐྱོབ། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཡིག་ཆ་ཨང་39་པ་དེ་ལ་ཡ་ང་ཚོ་སོ་སོའི་གི་དཔོན་པོའི་གི་ཨ་ནི་གྲོས་ཆོད་བཞག་བཞག་པ་དེ་འབའ་མི་སེར་གྱི་ཐོག་ལ་ཡ་དེ་ལ་ཡ་ཨ་ནི་ཅིག་དབང་ཁུངས་འདེད་བྱེད་དགོས་པ་ཡིན་དུས་དེ་འདྲའི་ཐོག་ལ་ང་ཚོ་བཙུགས་ནས་དེ་འདྲའི་བྱེད་བཞག་པ་དེ་རེད་ཅེས་ཞུ་ཡ་ཅིག་དང་། ད་ལྟའི་ཆ་ལ་ཡང་ཉམས་པ་སླར་གསོའི་གི་ད་ས་གནས་ཁག་ག་པར་ཡོད་རེད་ཅེས་རྣམ་པ་ཚོར་ཅིག་ཞུས་པ་ཡིན་ན། བཞུགས་སྒར་རྡ་རམ་ས་ལ་ཡོད་རེད། བལ་ཡུལ་ལ་ཡོད་རེད། ཁེ་ན་ཌ་ལ་ཡོད། ཨོ་སི་ཀྲི་ལི་ཡ་ལ་ཡོད། ཨ་ནི་དེ་གའི་སུད་སི་དང་ཧྥ་རན་སི་དང་སྦེལ་ཇམ་དང་། ཨ་ནི་ད་ལྟ་དེ་ཡ་ཨ་ནི་བོ་སི་ཊོན། ཀ་ལི་ཧྥོར་ནི་ཡ། ཨ་ནི་མི་ནི་སོ་ཊ་དེ་འདྲས་བྱས་ང་ཚོ་ནིའུ་ཡོག་བྱས་ནས་ས་གནས་ཁག་མང་པོ་ཞིག་གི་ཆེད་ལ་ཡ་ཨ་ནི་ཉམས་པ་སླར་གསོ་ཟེར་ང་ཚོ་ཚོགས་པ་ཡོད་ཅེས་ཞུ་ཡ་ཅིག་དང་། ཨ་ནི་གོང་དུ་ཡ་ཚེ་རིང་དོན་གྲུབ་གསུངས་པ་ནང་བཞིན་དེ་ད་འབྱུང་འགྱུར་ཡ་ཟླ་བ་གཅིག་ནང་ལོགས་ལ་ཡ་བོ་སི་ཊོན་ལ་ཡ་ཉམས་པ་སླར་གསོ་གི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། དེ་ཡིན་དུས་དེ་འདྲས་ལ་ང་ཚོ་དང་དེ་ནས་ཡང་མི་ནི་སོ་ཊ་དུ་སྤེལ་གྱི་ཡོད་རེད། ཨ་ནི་ད་ལྟ་སུད་སི་དང་ག་བ་ག་ས་རྡ་རམ་ས་ལ་ང་ཚོ་ལས་འགུལ་སྤེལ་ཡག་འདུག་འཆར་གཞི་བཟོ་དང་བཟོ་བཞིན་པ་ཡིན། ད་དེ་ཆ་ག་རེ་བྱས་ནས་དེ་འདྲའི་བཟོ་དགོས་རེད་ཟེར་ནས་ཞུས་པ་ཡིན་ན། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཡིག་ཆ་ཨང་39་པ་དེ་ལ་ཡང་ང་ཚོ་གི་གོང་དུ་ཞུས་པ་ནང་བཞིན་སོ་སོའི་དཔོན་པོའི་གི་ཨ་ནི་གྲོས་ཆོད་བཞག་ཡོད་པ་དེ་འབངས་མི་སེར་གྱི་རྒྱབ་སྐྱོར་བྱེད་དགོས་པ་ཡིན་དུས། དེ་ལ་ཡང་ང་ཚོ་གི་དབང་ཁུངས་འདེད་བྱས་ནས་ང་ཚོ་བཙུགས་བཞག་རེད། དེ་ཡང་ཨ་ནི་གཅིག་ད་ལྟའི་ཆ་ལ་ཡང་ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་དེ་ཆ་མ་ཨ་ནི་འདོན་དགོས་པ་གི་ཨ་ནི་ཉམས་པ་སླར་གསོ་དེ་རེད། ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་དེ་ཆ་མ་འདོན་པ་ཡིན་ན། ཨ་ནི་མ་འོངས་པ་ལ་ཡང་ཨ་ནི་གཅིག་ཕྱིའི་རྒྱལ་ཁབ་ཁག་ཡིན་ན་ག་བ་ག་ས་ལ་སོ་སོའི་གི་གྲོས་ཚོགས་ཀྱི་ཐག་གཅོད་བྱས་བཞག་པའི་ཚད་མཐོན་པོའི་གི་ཐག་གཅོད་བྱས་བཞག་མི་དེ་ཨ་ནི་གཅིག་ཕྱི་ལོགས་ངོས་ནས་ཡང་རྒྱབ་སྐྱོར་བྱེད་སྟངས་དང་སོ་སོའི་གི་དམངས་གཙོ་དང་ག་བ་ག་ས་ལ་གཏོར་བཤིག་ཐེབས་འགྲོ་བ་ཡང་ཡིན་དུས། དེ་ལ་ཡང་ཨ་ནི་གཅིག་ང་ཚོ་འགན་མ་འཁུར་བ་བྱས་བྱས་ནས་ཨ་ནི་ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་དེ་ཆ་མ་འདོན་དགོས་པ་ང་ཚོ་ལས་འགུལ་མི་རབས་དང་རིམ་པ་ཞེ་པོ་ཅིག་སྤེལ་བ་རེད། དེ་རུ་དེ་ཡང་ནིའུ་ཡོག་ལས་འགུལ་སྤེལ་ཡ་དེ་ཐེངས་གསུམ་པ་ཆགས་ཀྱི་ཡོད་ཅེས་བྱས་ནས་ཐུགས་ཞུ་ཡ་གཅིག་ཡིན། དེ་བྱས་ཡོང་དུས་ལ་ཡ་ཨ་ནི་ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་དེ་ཆ་མ་འདོན་ཚར་བའི་གཞུག་གུ་ལ་ཡ་ད་སྤྱི་ཟླ་9་པའི་གི་ནང་ལོགས་ལ་ཡ་ད་ལྟ་བོད་མི་མང་སྤྱི་འཐུས་འདེམས་ཐོན་རྣམ་པ་ཡ་ཨ་ནི་གཅིག་ཚོགས་འདུ་གཞུང་འབྲེལ་གྱི་ཚོགས་འདུ་ཚོགས་ཡ་གི་གཅིག་རེ་བ་རྒྱག་གི་ཡོད་རེད། དེ་ཡིན་དུས་ཚོགས་འདུ་དེ་ཚོགས་ཐུབ་པའི་གི་ང་ཚོ་ཉམས་པ་སླར་གསོའི་ངོས་ནས་རེ་བ་རྒྱག་གི་ཡོད། ཚོགས་འདུ་ཚོགས་ནས་ཚོགས་འདུ་ཚོགས་གཞོན་བསྐོས། དེ་ནས་ཡ་བཀའ་ཤག་ནང་ལ་ཡང་ལྷན་ཁང་བདུན་ལ་བཀའ་བློན་ཚང་མ་བསྐོས་བྱེད་དགོས་པ་ཡིན་དུས་དེ་ཕྱིར་ཡང་བཅའ་ཁྲིམས་ཞུ་སྦྱོར་བཏང་ཡོད་རེད། བཅའ་ཁྲིམས་ཞུ་སྦྱོར་བཏང་ནས་ཨ་ནི་བར་བརྒལ་ཚོགས་གཙོ་བསྐོས། བར་བརྒལ་ཚོགས་གཙོ་ངོས་ནས་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་པར་དང་། བཅའ་ཁྲིམས་ཀྱི་དེབ་ལ་ཡང་ཨ་ནི་དམ་བཅའ་ཞུས་པའི་ཐོག་ནས་ཨ་ནི་ཚོགས་གཙོ་ཚོགས་གཞོན་བསྐོས་པ་དང་བཀའ་བློན་བསྐོས་པ་དེ་འདྲ་བྱེད་ཡ་ཡོད་རེད། དེ་ཡིན་དུས་དེ་འདྲ་བྱེད་རོགས་གནང་ཅེས་བྱས་ནས་འབོད་སྐུལ་ཅིག་ཞུ་གི་ཡོད། ད་ད་ལྟ་དེ་ཡང་ང་ཚོ་གཅིག་མདུན་ལ་སྡོད་ནས་བྱེད་བསྡད་པ་དེ་ཚོ་ཚང་མ་ང་ཚོ་བོད་སྤྱི་པའི་གི་རྩ་དོན་དང་ཨ་ནི་སོ་སོ་གི་གཞུང་ལ་སོ་སོ་གི་འབངས་མི་སེར་གི་དབང་ཁུངས་འདེད་བྱེད་དགོས་པ་ཡིན་དུས་དེ་འདྲའི་ཐོག་ནས་ང་ག་བ་ག་ས་ནས་ང་ཚོ་གཅིག་ཉམས་པ་སླར་གསོ་གི་མི་མདུན་སྡོད་ནས་ཐང་འདི་ག་ལ་ཡིན་ན་རེད། དྲ་རྒྱ་ནས་སྡོད་བསྡད་པ་དེ་སོ་སོ་གི་གཞུང་ལ་སོ་སོ་གི་ང་རང་ཚང་མ་ ཁོང་ཁུངས་སྐྱེལ་བྱེད་ཡག་གི་ཐུགས་ཅིག་ཚང་མས་བྱེད་དགོས་པ་ཡོད་རེད། དེ་ཡིན་དུས་གོང་དུ་ཞུས་པ་ནང་བཞིན་གྱི་ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་འདི་ཚོ་མ་ཐོན་བར་དུ་ནི་ང་ཚོ་གི་ཨ་ནི་ལས་འགུལ་སྤེལ་ཡག་དང་། དེ་འདྲའི་གི་མུ་མཐུད་ནས་ཤུགས་ཆེར་ཆེར་བཏང་ཡག་གི་འདུག་ང་ཚོ་འཆར་གཞི་ཡོད། དེ་ཡིན་དུས་རྣམ་པ་ཚང་མ་ད་ལྟ་བར་དུ་ཡང་ནིའུ་ཡོག་ལ་ལས་འགུལ་ག་དུས་སྤེལ་བ་ཡིན་ཡང་རྣམ་པ་ཚོ་དངོས་གནས་དྲང་གནས་ཀྱི་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་རྣམ་པ་མང་པོ་ཞིག་གིས་ཕེབས་ནས་རྒྱབ་སྐྱོར་བྱེད་ཀྱི་འདུག་དེ་ཡིན་དུས་སོ་སོ་རང་ཉིད་འདྲ་བ་ཡིན་ན་སེམས་ཤུགས་སྐྱེ་ཡོང་གི་འདུག་དེ་ཡིན་དུས་ང་ཚོ་ད་རེས་ཀྱི་ལས་འགུལ་འདི་ང་ཚོ་མི་ཁ་ཤས་ཅིག་དང་ཆོལ་ཁ་བྱེ་བྲག་པ་ཁ་ཤས་ཅིག་འདི་ཆགས་དགོས་པ་རེད། ང་ཚོ་བོད་ཆོལ་ཁ་གསུམ་ཚང་མས་ཀྱི་སྐྱིད་ན་སྐྱིད་ཡོད་ན་སྡུག་ན་སྡུག་ཡ་ཡིན་དུས་ཚང་མས་ཀྱི་ཡ་ཨ་ནི་ལས་འགུལ་འདི་ལ་རྒྱབ་སྐྱོར་དང་དབུ་ཁོ་ནས་བྱེད་དགོས་པ་ཡིན་དུས་ཚང་མ་གི་ཡག་པོ་བྱེད་ཀྱི་འདུག་དེ་ཡིན་དུས་ཨ་ནི་ཐུགས་རྗེ་ཆེ་ཆེ་ཆེ་ཞུ་ཡ་ཡིན། ད་མང་པོ་ཞུས་པ་ཡིན་ན་ཡང་ཅིག་རྣམ་པ་ཚོ་ཅིག་ཡང་ལས་ཀ་འགྲོ་དགོས་པ་དེ་འདྲ་མང་པོ་ཡོད་དུས་དེ་འདྲ་ཅིག་ཡིན། ཨ་ནི་ཡང་ཅིག་མི་མང་ནང་ལ་ཡང་ཅིག་དེར་ཡང་བསམ་ཚུལ་མཐོང་ཚུལ་དེ་འདྲ་གསུངས་ཡོད་པ་ཡིན་ན་ང་ཚོ་མ་འོངས་པར་ལས་འགུལ་སྤེལ་ཕྱོགས་དང་ཨ་ནི་ཅིག་སོ་སོ་གི་གཞུང་དེ་སོ་སོ་གི་བདག་པོ་རྒྱག་དགོས་པ་ཡིན་དུས་དེ་འདྲ་ལ་ཕན་ཐོགས་ཡོང་ས་རེད་ཅེས་བྱས་ནས་ཞུ་ཡ་ཡིན། ལགས་སེ་ཐུགས་རྗེ་ཆེ། ད་དེ་ནས་ཡ་རྣམ་པ་ཚོ་ལ་ཡ་འདི་གཅིག་བྱེད་ཀྱི་ཡིན། ཁྲིམས་འགལ་ཅན་གྱི་ཁྲིམས་ཞིབ་པ་གསུམ་དེ་ད་ལྟ་བོད་མི་མང་སྤྱི་འཐུས་གྲོས་ཚོགས་ནས་གསུམ་ཆ་གཉིས་ཀྱི་ཚད་མཐོན་པོའི་ཐོག་ནས་མར་ཕུད་བཞག་པ་རེད། མར་ཕུད་བཞག་རེད། དེ་ལྟར་ཟླ་བ་གཉིས་ལ་ཡར་འཛུལ་ནས་ད་ལྟའི་ཆ་ལ་ཕ་གིར་ཡར་བཙོན་བཟུང་བྱས་ནས་བསྡད་བསྡད་པ་ཡིན་དུས། འདི་སྐོར་ལ་ད་རྣམ་པ་ཚོ་ལ་ངས་ཀྱི་ཅིག་ངོས་ལེན་ཡོད་དང་མེད་ཅེས་ཅིག་ནི་རྣམ་པ་ཚོར་བཀའ་འདྲི་གཏོང་ཡོད་དུས་རྣམ་པ་ཚོ་ཡ་ནི་སོ་སོ་གི་རང་མོས་ཐོག་ནས་ག་རེ་གཏོང་ཡོད་དེ་ཅིག་དང་ཅིག་གྲོས་མོལ་བྱས་ནས་ང་ཚོ་ཐུགས་རྗེ་ཡང་དེ་སྐྱོ་དེ་གའི་ཚེ་དེ་ཚེ་དེ་འོ་དེ་ཆེ་རྣམ་པ་ཚོ་ལ་ཞུ་ཡ་ཅིག་ལ་ཕྱི་ལས་ཅིག་ནས་ཅིག་ཆ་ལ་ཡིན་ཡ་ནི་ངོས་ལེན་ཡོད་དང་ཡིན་པས་ནས་རྣམ་པ་ཚོ་གི་འདིའི་ནང་ལ་ཡང་བསམ་ཚུལ་གསུང་མཁན་དེ་འདྲ་ཡོད་ན་ཡང་གསུང་མཁན་ཞིག་ཡོད་དམ། གསུང་གི་ན་ཡག་པོ་རེད། མི་མང་ངོས་ནས་བསམ་ཚུལ་ད་ལྟ་ཡོད་ར། ཚང་མ་ལ་དེའི་ནང་ལ་ཚོར་བ་ཡོད་རྒྱུ་རེད། ད་ལྟ་བར་དུ་གྲོས་ཚོགས་ཚུགས་ཐུབ་ཡོད་མ་རེད། ད་དེ་ཡིན་དུས་ཙམ་པ་ལ་ད་ལྟ་འདི་ཞིང་པའི་ཚོགས་འདུ་འདི་ཕྱི་རྒྱལ་གྱི་སྐུ་ཚབ་སྤྱི་འཐུས་རྣམ་པ་ལྔ་གི་གོ་སྒྲིག་འོག་ལ་འདུག་གསུང་གི་ཡོད་རེད། དེ་ཡིན་དུས་འདི་ཚོ་ཚང་མ་དེ་ཚུགས་ཡས་དེ་གལ་ཆེན་པོ་མཐོང་གི་འདུག་དང་མི་འདུག་འདི་ཚོ་ཁ་ལ་ཨ་ནི་ཅིག་ཚིག་ཁ་ཤས་གསུང་གི་ཡོད་པ་ཡིན་ན་གསུང་ན་ཡག་པོ་ཡོད་རེད་གསུང་གི་འདུག་གསུང་གི་ཡོད་རེད། སྤྱི་འཐུས་གྲོས་ཚོགས་སྐོར་ལ་རྣམ་པ་ཚོ་གསུང་ཐུབ་མཁན་ཡོད་རེད། གསུང་མཁན་ཡོད་རེད། དགོངས་འཇགས། གསུང་ག་ཨ་ལོ། ད་དེ་ནིའུ་ཡོག་ད་རྒྱལ་ས་ཧ་ཀི་ཟེར་བ་གི་ས་ཆ་སྐད་གྲགས་ཆེན་པོ་འདི་ལ། དེ་ནིའུ་ཡོག་ནང་ལ་ད་ལྟ་ཚོ་ལས་འགུལ་ཐེངས་གསུམ་པ་ཆགས་ཡོད་རེད། དེ་ཡིན་དུས་ད་ཐེངས་གསུམ་པ་ཆགས་རུང་དེ་སོ་སོ་ཉམས་ཞིབ་བྱས། ག་བྱུང་། དེ་ཡིན་དུས་ད་ང་ཚོ་གི་དམིགས་ཡུལ་གཙོ་བོ་འདྲ་དེ་ག་རེ་རེད་ཟེར་ན། ད་ལྟ་ང་ཚོ་བོད་གཞུང་གི་ནང་ལ་ཡང་ཡོད་པའི་གི་ཨ་ནི་ཁྲིམས་ཞིབ་པ་རྫུན་མ་གསུམ་ནི་ད་ཁྲིམས་འགལ་བྱས་ནས་ཡང་སླེབས་ནས་ད་ང་ཚོ་གྲོས་ཚོགས་ལ་རྙོག་དྲ་བྱུང་ཡོད་རེད། དེ་ཡིན་དུས། རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་པ་ལ་ཡོད་པ་ནང་བཞིན་གྱི་བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་རིན་པོ་ཆེ་ཟེར་ཡ་དེ་ང་ཚོ་ད་མ་འོངས་པ་ལ་རྩ་ཆེན་པོ་ཡོད་དེ་ཡ་དེ་དེ་ནག་ཐིག་ཕོག་ཡོད། དེ་ཡིན་དུས་དེ་ནག་ཐིག་བཟོ་མཁན་མི་དེ་ཚོ་ལ་ད་ང་ཚོ་ངོས་ལེན་མེད། དེ་ཚོ་མ་བསྟན་འགྲོ་དུས་ད་ང་ཚོ་རྩ་བའི་ལས་འགུལ་དེ་ཆགས་ཡོད། དེ་ཡིན་དུས་དེའི་ལས་འགུལ་དེ་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཨ་ནི་ལས་གཞི་དགེ་རྒན་འདྲ་མིན་སྣ་ཚོགས་ཡོད་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན་ང་ཚོ་མ་འོངས་པ་ལ་བཙན་བྱོལ་བོད་གཞུང་དེ་གཞིས་ལུས་རྒྱ་ཆེའི་མི་མང་གི་ཁྲིམས་འཛུགས་ཐོག་ནས་ག་ནས་གནས་མི་གནས་གནས་པ་ཅིག་ཆགས་པ་ཡིན་རེད། དེ་ཡིན་དུས་ད་ལྟ་ང་ཚོ་རིག་གནས་འདི་ལ་ལག་འགུལ་དང་བླངས་ཐོག་ནས་འགན་ཡ་དེ་ཡི་ག་ཡོད་པ་དང་ཐོག་ཡོད་པ་དང་དེ་འདྲའི་ང་ཚོ་འགན་ཡོད་མ་རེད། ག་རེ་ཟེར་ན་ཡིན་ན་ད་ང་ཚོ་མ་འོངས་པ་ལ་བཙན་བྱོལ་ནང་ལ་ཡིན་ངེས་ཀྱི་གཞིས་ལུས་རྒྱ་ཆེའི་མི་མང་གི་སྐུ་ཚབ་ཅིག་བྱེད་དགོས་དུས་མ་འོངས་པ་གཞིས་ལུས་རྒྱ་ཆེའི་མི་མང་དེ་ང་ཚོ་ སྤུས་དག་པོ་ཞིག་དང་ཡག་པོ་ཞིག་འཕྲོད་བསྟེན་ཞིག་ཆགས་དགོས་དུས། འོ་དེའི་གི་སྲུང་སྐྱོབ་ཆེད་ལ་ད་ང་ཚོ་ལས་འགུལ་མང་པོ་ཅིག་སྤེལ་དགོས་ཡག་དང་མཉམ་ཞུགས་བྱེད་དགོས་ཡག་དེ་དགོས་པ་ཅིག་དེ་འདྲ་ཆགས་ཡོད། དེ་ཡིན་དུས་ཁྲིམས་ཞིབ་པ་གསུམ་དང་ཨ་ནི་བདམས་ཐོན་གྱི་སྲིད་སྐྱོང་ཁྲིམས་མཐུན་མ་ཡིན་པ་བདམས་ཐོན་གྱི་སྲིད་སྐྱོང་དང་རྣམ་པ་བཞི་གི་ཨ་ནི་འགན་མ་འཁུར་བ་ཐོག་ནས་བཙན་བྱོལ་སྲིད་སྐྱོང་ནང་ལ་ཡང་ལོ་མང་པོ་ཞིག་གི་ཁྲིམས་ང་ད་ཀྱི་དེ་ནང་ལ་ད་གང་བྱུང་མང་བྱུང་ལས་ཀ་མང་པོ་ཞིག་བྱས་ནས་ གྲངས་ཀ་དེ་ལ་250་ག་ཚོད་ལས་སོང་མ་ཚང་སོང་། ཆ་འཕྲིན་ཁྲིམས་ལུགས་དེ་གའི་ཁྲིམས་ལུགས་དེ་འདྲ་ཅིག་ད་མང་པོ་འགྲོ་དེ་ད་ང་ཚོ་འཛམ་བུ་གླིང་ཕྱོགས་མཐའ་ཡོངས་སུ་རྫོགས་པ་ནས་ཨ་ནི་ཉམས་པ་སླར་གསོ་གི་ལས་འགུལ་མང་པོ་ཞིག་སྤེལ་ཡོད། དེ་ཡིན་ད་ང་ཚོ་ད་ལྟ་འདི་རྩ་བའི་ཆ་ནས་ཁྲིམས་ཞིབ་པ་གསུམ་དེ་དེ་རིང་འདིར་མར་ལ་ཁོང་ཚོ་དེ་མར་འགྲོ་དགོས་ཟེར་འགོ་ཁྲིད་ཀུན་ནས་བཞག་བཞག་པ་ག་རེ་ཟེར་ན། ད་ཉམས་པ་སླར་གསོའི་ངོས་ནས་ལས་འགུལ་ཤུགས་ཆེར་ཆེར་གཏོང་ནས་གལ་ཆེན་པོ་རེད་དྲན་གྱི་འདུག་བ། དེ་ནས་མཐའ་མ་ཡིན་ན་ང་ཚོ་ད་ལྟ་བལ་ཡུལ་ཕྱོགས་འགྲོ་དགོས་དེ་ལ་བལ་ཡུལ་དུ་སོང་ནས་དབྱིན་ཇི་ལ་མར་བསྒྱུར་ཡ། ཨ་ནི་སོ་མ་ཡིན་དབྱིན་ཇིའི་ཐོག་ལ་གཏམ་བཤད་བྱེད་ཡ། ད་རྒྱལ་སྤྱིའི་ཐོག་ནས་ཡ་ལ་ང་ཚོ་ནུས་པ་ཆེར་གཏོང་ནས་ཨ་ནི་གསལ་བཤད་བྱེད་དགོས་དེ་གལ་ཆེན་པོ་རེད་དྲན་གྱི་འདུག་ད་ལྟ་ང་ཚོ་བལ་ཡུལ་རེད། སྐད་ཆ་བཤད་ལ་བལ་སྐད་ཐོག་བཤད་ཡོད་རེད། བོད་པ་ནང་ཁུལ་ལ་མ་གཏོགས་ཅིག་ནི་ང་ཚོ་གོ་བརྡ་སྤྲད་ཡ་ཤེས་ཡ་མ་རེད་བ། ད་རྒྱལ་སྤྱིའི་སྡིངས་ཆ་ལ་མཉམ་ཞུགས་གཏོང་ཡ་ད་ང་ཚོ་གོ་བརྡ་སྤྲད་ཀྱི་རེད་དྲན་གྱི་འདུག་དབྱིན་ཇིའི་སྐོར་སྐད་ཆ་བཤད་ཡ། བལ་ཡུལ་སྐོར་སྐད་ཆ་བཤད་ཡ། ད་ཁོ་རང་ཚོ་གི་ཚད་མ་འཇོན་ན་ང་ཚོ་མི་མང་གི་རྒྱལ་བ་རིན་པོ་ཆེ་ལ་སྐུ་དབང་ཡོངས་སུ་རྫོགས་པ་ལ་ང་ཚོ་མི་མང་ལ་མ་གནང་བ་རེད་བ། ད་ཆབ་སྲིད་སྐུ་དབང་དེ་ནང་ནས་ང་ཚོ་མི་མང་གི་འགན་ཁུར་ནས་དེ་ང་ཚོ་སྲུང་སྐྱོབ་བྱེད་དགོས་རེད་བ། དེ་སྲུང་སྐྱོབ་བྱེད་ད་ང་ཚོ་གི་རྒྱལ་སྤྱིའི་སྡིངས་ཆ་ཁོངས་ནས་ག་རེ་བྱེད་དགོས་འདུག་རྒྱལ་སྤྱིའི་སྡིངས་ཆ་ཁོངས་ནས་ནུས་པ་ག་རེ་ཕུལ་ཡ་འདུག་ང་ཚོ་གི་དཔེ་ལ་ཆ་བཞག་ཨ་རིའི་གཞུང་ལ་ཡོད་ལ་ང་ཚོ་བ་ནི་བཙན་བྱོལ་བོད་གཞུང་ལ་ཡོད་ལ་ཁོང་ཚོ་ཡང་དག་པར་འགྲོ་ཡ་ལ་རྒྱབ་སྐྱོར་ཞུ་དགོས་ཐེ་གི་རོགས་རམ་ཞུ་དགོས་གནང་ཡོད། དེའི་ཐོག་ལ་ཡང་ང་ཚོ་ལས་འགུལ་ག་རེ་སྤེལ་ཡ་ལ་གཞུང་ཐོག་ལ་ང་ཚོ་ག་རེ་སྤེལ་དགོས། བཙན་བྱོལ་གཞུང་ལ་ཡང་ད་ལྟ་ཨ་རིའི་གཞུང་ཐོག་ཡུལ་དེའི་ཐོག་ལ་ང་ཚོ་ཡི་གེ་སླེབས་ཚར་རེད། དེ་ཡིན་ད་དེའི་ཐོག་ད་ལྟ་ང་རང་ཚོ་གི་ཡོད་ལ་ཅིག་ག་ཚོད་གི་རེད། ལས་འགུལ་ཤུགས་ཆེ་རུ་གཏོང་ནས་ཨ་རིའི་གཞུང་ལ་ཡོད་ལ་གནས་ཞུ་ཕུལ་ཡ་ག་འདྲ་དགོས་དོན་སོ་སོ་ང་ཚོ་ལས་འགུལ་ཤུགས་ཆེར་གཏོང་གི་རེད་དྲན་གྱི་འདུག་བ། དེ་ཡིན་ན་ང་ཚོ་ནུས་པ་ཅིག་ཏན་ཏན་ཐོན་གྱི་རེད་དྲན་གྱི་འདུག་བ། ད་ང་རང་ཚོ་ནང་ག་རེ་ལབ་པ་ཡིན་ན་དེ་ཁོང་ཚོ་སེམས་ཤུགས་མ་གནང་བ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་བ་ཤུགས་ཆེར་གཏོང་དགོས་ཡ། གཏམ་དཔེ་བྱས་པ་ཚེས་པ་15་མ་ཚུགས་པ་ཡིན་ན་ཨ་ནི་གནམ་སྒོ་བ་བརྩི་དགོས་ཡ་དེ་ཡོད་མ་རེད་ཟེར་ཡ་ཡོད་རེད་བ། ང་ཚོ་བ་ཨ་ནི་ཤུགས་ཆེར་གཏོང་གཞིས་ལུས་རྒྱ་ཆེ་མི་མང་ལས་འགུལ་དེ་རེད་ཟེར་ཡི་འདུག་དེ་བ་ཞི་བའི་ཐོག་ནས་ང་ཚོ་ཡུན་རིང་ཚེ་རིང་ཐོག་ནས་ང་ཚོ་སྤེལ་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཨ་ནི་དེ་ཉམས་པ་སླར་གསོ་ལ་དེ་མཉམ་ཞུགས་བྱེད་མཁན་གྲྭ་ཚང་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ས་ག་ལགས་ཐུགས་རྗེ་གནང་། དགོངས་ཚུལ་དཔེ་ཡག་པོ་གསུངས་གནང་། དེ་ནས་ཉམས་པ་སླར་གསོ་ལ་ཕེབས་པའི་ཨ་ནི་ད་འགོ་འགན་འཁུར་མཁན་དུ་ཨ་ནི་དེ་རིང་ད་ག་ལ་ཕེབས་པའི་ཨ་ནི་ད་གྲྭ་ཚང་ཚང་མ་ཟེར་དགོས་ན་ད་ང་ཚོ་ཕེབས་མཁན་མི་མང་ཚང་མ་ལ་ཨ་ནི་ང་མི་མང་དཀྱུས་མ་ཞིག་ཡིན་ནའི་ཚང་མ་འདི་ལྟ་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་དང་པོ་ཞུ་ཡ་ལ་ང་ཅིག་ཉམས་པ་སླར་གསོ་གི་ཅིག་རྒྱུན་ལས་འདྲ་བོ་དང་འགོ་ཁྲིད་མཁན་དེ་མི་མང་དཀྱུས་མ་ཞིག་ཡིན། དེ་ལྟར་མི་མང་དཀྱུས་མ་ཞིག་གི་སྟེང་ལ་ཚང་མ་དེ་ཚིག་གཅིག་གཉིས་ཤིག་བཤད་ན་མ་འདོད་གལ་ཆེ་མ་རེད་བསམ་གྱི་འདུག་བཤད་ན་འགྲིག་གི་རེད། དེ་སོང་ཙང་ནི་ད་ཅི་མང་པོ་ག་ཟེར་རེད། བཤད་ཡ་དོན་མེད། ཡིན་ན་ང་ཚོ་ཉམས་པ་སླར་གསོ་གི་དེ་རིང་ལས་འགུལ་འདི་ལ་ཨ་ནི་གཙོ་བོ་རྒྱལ་བ་རིན་པོ་ཆེ་གི་སྐུ་པར་རིན་པོ་ཆེ་གདན་འདྲེན་ཞུ་བའི་ཐོག་ནས་དཔེ་རྒྱལ་དར་སྐྱེལ་འདི་བའི་ཐོག་ནས་ང་རང་ཚོ་གི་དེ་རིང་ལས་འགུལ་འདི་སྤེལ་དགོས་པ་རེད། དེ་ལ་གཟི་བརྗིད་ཅིག་རེད་བསམ་གི་འདུག་ག་རེ་ཟེར་ན་ནི་ང་ཚོ་གལ་ཆེ་ཤོས་དེ་ག་རེ་ཟེར་ན་དེ་རིང་ང་ཚོ་ཉམས་པ་སླར་གསོ་གི་ལས་འགུལ་སྤེལ་དགོས་ཡ་དེ་ཨ་ནི། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་གི་ལས་ཀ་བྱེད་མཁན་ཚོ་ལ་ཁྲིམས་མེད་ལུགས་མེད་བྱེད་ཀྱི་འདུག་དེ་མ་བྱེད་རོགས་གནང་། ང་མི་མང་དཀྱུས་མ་ཞིག་ཡིན་ན་ངས་འབད་བརྩོན་བྱས་ཡོད། ང་ཚོ་བྱེད་པའི་རྣམ་པ་ཚོ་འདིར་ཕེབས་མཁན་ཚོ་ལ་ང་ག་གེ་བྱས་ཡོད་མ་རེད། ག་རེ་བྱས་ཡོད་ཟེར་ན་ད་གི་བྱས་པ་ནི། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལ་འགོ་ཁྲིད་མཁན་ཚོ་ལ་ང་ཚོ་བསྟན་པ་མགོ་ནས་བཤིག་གི་འདུག་བསྟན་པ་མགོ་ནས་མ་བཤིག་རོགས་གྱིས། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་དགོས་ན་ཁྲིམས་ཀྱི་དབང་དུ་བྱས་པའི་ཐོག་ནས་ང་ཚོ་སྲ་བརྟན་དགོས་ཀྱི་རེད། གལ་སྲིད་ཁྲིམས་མེད་ལུགས་མེད་ཀྱི་ཡར་འགྲོ་ན་འགྲོ་ཆོག་ཆོག་མར་འཐེན་ན་འཐེན་ཆོག་ཆོག་འདི་འདྲའི་ང་ཚོ་འགོ་ཁྲིད་མཁན་དེ་ཚོ་འདི་འདྲའི་ཅག་ཅག་གནང་བསྡད་པ་ཡིན་ན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་འདིའི་ནང་ལ་སྲ་བརྟན་ཆགས་ཀྱི་མ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་མ་ཆགས་པ་ཡིན་ན། ང་ཚོ་བོད་རིགས་ལ་ཆོས་འཕེལ་བྱུང་ཟེར་གྱི་ལས་ཀ་སྡེ་ཚན་ཚང་མ་ཨ་ནི་འཐུས་ཤོར་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཟེར་ནས་འགྲིག་གི་མ་རེད། ཁ་ནས་རྒྱལ་བ་རིན་པོ་ཆེ་གི་ཚིག་རྒྱལ་བ་རིན་པོ་ཆེ་གི་བཀའ་མོལ་རྒྱལ་བ་རིན་པོ་ཆེ་ག་དགོངས་གཞི་རེད་ཟེར་ནས་སྟོང་ཕྲག་དང་ཁྲི་ཕྲག་འབུམ་ཕྲག་གསུངས་བསྡད་པ་ཡིན་ན་ཡང་ལས་ཀ་བྱེད་དུས་ཙམ་པ་ལ་ཁྲིམས་དང་མ་མཐུན་པའི་ལས་ཀ་བྱས་པ་ཡིན་ན། ཨ་ནི་འདི་ལ་ཁ་ནས་རྒྱལ་བ་རིན་པོ་ཆེ་ལ་མཚན་བརྒྱ་སྟོང་ཁྲི་འབུམ་ཟེར་བ་དེ་གི་ཕན་པ་ཡོད་མ་རེད། དེ་འདྲ་རེད་ཅེས་ཚིག་དགོས་པ་ཡིན་ན་ཨ་ནི་ཁྲིམས་དཔོན་རྣམ་པ་ཚོ་ད་ཁྲིམས་དཔོན་རྫུན་མ་ཚོ་ཟེར་དགོས་པ། འཇུག་པ་མ་དེ་རུང་ན། ང་ཚོ་མི་མང་དཀྱུས་མ་གི་རེ་བ་དེ་ཡིན། ད་ཚེ་ཁྱེད་རང་ཚོ་ཁྲིམས་དང་མཐུན་གྱི་མ་འདུག་ ང་ཚོ་བོད་མི་མང་ཁྲི་ཚང་ལས་ཁོང་གིས་ཁྱེད་རང་ཚོ་མར་ཕུད་སོང་། མར་ཕུད་ས་དེ་ལ་ཕུད་རོགས་གནང་། ཨ་ནི་ཁྲིམས་མེད་ལུགས་མེད་ཀྱི་ཐོག་ཡར་མ་འཛུལ་རོགས་གནང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ད་ང་རང་ཚོ་དེ་རིང་གི་ལས་རིམ་འདི་ད་འདུག་སེ་ཨ་ནི་ད་དགོངས་དོན་གསུང་མཁན་ཞིག་འདུག་ད་ཚང་མས་ཀྱི་ཨ་ནི་ཁྱེད་མི་ཐོག་ཏུ་ཞབས་ཞུ་གནང་གི་ཡོད་རེད། ང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། གསལ་སྟོན་བྱེད་མཁན་སུ་ཡིན་པ་ཡིན་ནའི་མ་འོངས་པ་ཚང་མ་འདུག་སེ་ལས་འགུལ་ལ་མཉམ་ཞུགས་བྱེད་ཀྱི་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད། རྣམ་པ་ཚོ་ཚང་མས་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡོད་ཅིང་གོ་ཐུབ་ཀྱི་འདུག་ཐེ་ཚོམ་ཁྱོན་དེ་ཡིན་དུས་ཙམ་པ་ལ་ཨ་ནི་ད་རིང་གི་ལས་འགུལ་འདི་ལ་མཉམ་ཞུགས་གནང་མཁན། ས་གནས་ལ་མཉམ་ཞུགས་གནང་མཁན་རེད། ཕྱི་ལོགས་ནས་རྒྱབ་སྐྱོར་བྱེད་མཁན་རེད། ཚང་མ་ལོག་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ། ད་རིང་གི་ལས་རིམ་འདི་འདུག་མཇུག་སྒྲིལ་བ་ཡིན། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། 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 ཐུགས་རྗེ་གནང་།